ད་ར། ད་དེ་རིང་ང་ཚོ་ག་བྱས་ལབ་ན་བི་ཌིའོ་ག་བྱས་ལ་ཐའི་པེ་འགྲོ་ཡ་རེད་ཡ། ཨ་ནི་ང་ད་ལྟ་ག་རེ་ལྟ་འདོད་ལབ་ན་ང་ཨ་ཅག་ཅིག་ཡོད་ཡ། ཨ་ཅག་བོད་པ་ཨ་ཅག་ཅིག་རེད། གསར་པ་རེད། ཨ་ནི་ང་ཨིན་ཊྲོ་ཌིའུ་སི་བྱེད་བོད་ཡིན་ཡ། ཨ་ནི་འོ་འདི་ད་ང་ཚོ་ཐའི་པེ་འགྲོ་ཡ་རེད་ད་ར། སྙིང་རྗེ། ད་སྒུག་སྡོད་ད་མོ་བྷ་སི་ལ་ཡ། བྷ་སི་ཊེ་ཤན། ང་བྷ་སི་ཊེ་ཤན་སླེབས་ད། འོ་དེ་སྒུག་སྡོད། ཕར་ཚུར་ཕར་ཚུར་ལ་སྒུག་སྡོད། སྒུག་སྡོད། ངས་སྟོན་ར་ད། ཨ་ནི་ཚང་མ་ལ་welcome back to my channel. ཨ་ནི་དེ་རིང་ག་ཅིག་OOTD ཅིག་སྟོན་ར། ད། ཨོའི་མཛེས་མ། Okay, we have two people coming around, like, 10:15. They make it like yesterday, put it like Monday. ཐ་ལི་འདུག་དོ་ས་འདུག་བི་རི་ཡ་ནི་འདུག་ཕིཤ། ག་ལི་གི་དཀྱིལ་མ། ག་ལི་གི་དཀྱིལ་མ། ག་ལི་ག་ལི་རེད་ད། ག་ལི་ག་ལི་སིམ་སིམ། ཨོ་ཇོ་པེ་ལ་སྐེ་ཨེམ་ཊི་ག་ལི་རོ་སི། Welcome to the Ama kitchen. Let's go. Anna. Anna. ཁ་ས་ན་ས་ལ་ང་ཚོ་མཉམ་དུ་ཟ། ཨིད་ལི་གཅིག་འདུག་ཞིམ་པོ་རེད་དེ། དོ་ལེགས་དོ་ས། རྒྱ་གི་ཤེས་ཀྱི་འདུག་གས། एक दो से। हिंदी आती है? दो लैंग्वेज बन। Oh, super. ད་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ག་ལ་སླེབས་ཡོད་ལབ་ན་སའུ་ཐི་ཨིན་ཌི་ཡན་ག་ཅིག་རེ་སི་ཊོ་རན་ལ་སླེབས་ཡོད་རེད། ཨ་ནི་འདི་དྲི་ངད་དེ་ལ་འདི་རེད། Regular customer. ཨ་ནི་ད་ང་ཚོ་དེ་ལ་དོ་ས་དང་ཨིད་ལི་ཟ་ལེ་ཡིན། དོ་ས་དང་ཨིད་ལི་ཟ། ང་ཚོ་ལོ་ག་ཚོད་མང་པོ་ཅིག་ཟ་འོ་རེད་ཤི་ནོ། ད་དེ་མེ་ནུ་ཨ་མ་ཟ་ཁང་མིང་ལ་ཨ་མ་རོ་སི། Amma's Kitchen, Taste of South Indian ལ། ཨ་ནི་དེ་ཨེ་པི་ཊའི་ཛར་ལ་འདུག་ཨ་ནི་མ་ས་ལ་པ་པར་འགྲོ་དང་མ་ས་ཝ་ར། བུ་དེ་བོང་ཌ་འདུག་ཅི། ཨ་ལུ་བོང་ཌ་ཨེག་བེ། ཨ་ནི་ས་མོ་ས། པ་ནི་པུ་རི། ང་ཚོ་པ་ནི་པུ་རི་ཅིག་མངགས་ཡིན། ཨ་ནི་བེ་ཝ་རེཇ་ཏོ་འདི་ཊི། མ་ས་ལ་ཊི། ཨ་ནི་ཀོ་ཧྥི། ར་སམ། Non veg main course. ཨ་ནི་ཅི་ཀེན་ད་དེ་ཡོད་ར། ད་ནམ་རྒྱུན་ཨོ་ད་རྒྱུ་བཏང་སོང་ད། ཨ་ནི་ཝེཇ་མེན་ཀོར་སི་དེ་འདྲ་འགྲོ་རེད། དཱལ་དང་ཅ་ན་མ་ས་ལ། པ་ནིར། བ་ཊར་མ་ས་ལ། ཨ་ལུ་གོ་བི། ཨ་ལུ་མ་ས་ལ། And South Indian special idli. ཝ་ད་ང་ཚོ་ཨིད་ལི་གཅིག་མངགས་རེད། ཨ་ནི་དོ་ས་མ་ས་ལ་དོ་ས་གཉིས་མངགས་རེད། ད་ཁ་ཆུ་གང་གི་འདུག་ད་ཡང་འགྲེལ་བཤད་རྒྱག་གི་མིན། ཨ་ནི་egg special, egg omelette, egg rice special. ཨ་ནི་བི་རི་ཡ་ནི། ཨོ་བི་རི་ཡ་ནི། བི་རི་ཡ་ནི་ཨ་ཅི་ཁ་ལེ། ཝི་ཀེན་ལ་ཡག་པོ་ར། ཝི་ཀེན་ལ་ང་ཚོ་གི་འདི་བྱེད་ས། Fried rice རེད་ཟེར་ཡོང་གི་ཟེར། Oh, sorry, sorry, weekdays ལ་ཝིག་ཌེ་སི་ལ་ཕ་རའི་རའི་སི་འདུག་ཊུ་ཌེ་སི། ཨ་ནི་ཝི་ཀེན་ལ་དངོས་གནས་པྲོ་པར། ང་ཚོ་ཁ་ཆེ་བཟོས་དང་ཡ་བི་རི་ཡ་ནི་ཞིམ་མདོག་བཟོས་དང་འོན་ཏེ་འགྲོ་བཟོས་ཟེར་འོན་ཅི་ནི་ཤ་འདི་དེ་སོཕ་ཚ་རོ་ཆེ། ཁ་ལོ་བི་རི་ཡ་ནི་དེ་ཡེ་ན་གི་རའི་སི་དེ་ན་སོཕ་ཞིམ་པོ་བཟོས་དང་། ཨ་མ་ཁོང་ཚོ་ཕ་རའི་རའི་སི་བཟོས་ར་ཁོང་ཚོ་རའི་སི་དེ་ཚང་མ་འདིར་བཞེས་ཡོད་མཁྲེགས་པོ་འདུག་ཞིམ་པོ་འདུག So མེམ་བར་ཤིབ་ཀྱི་ལོ་བར་དུ་མེམ་བར་གྱི་ལོ་བར་དུ། མེམ་བར་མ་རེད་ད་ཡ་ང་ཚོ་ནོར་མལ་ནམ་རྒྱུན་སླེབས་ཀྱི་ཡོད་ར་ཨ་ནི་ཅིག་ཧ་ གོ་ན་ཡག་པོ་འདུག་ཡ། རེད་རེད། མི་ཁྲིད་ལེན་མཁན་ཚོ་ལ་ཡང་ཁ་ལག་ང་ན་ཞིམ་པོ་འདུག་ལབ་ན་ཡག་པོ་འདུག་ཡ། ང་ཚོ་ཁྲིད་དགོས་ལ་ནི་ཞིག We have to know more about the restaurant. Oh, she's. Okay, ཨི་སྒམ་ཆེན་པོ་རེད་ཅི། ནའི་འདི་ད་མ། Oh, she's a family རེད་ད་ལེ། Family size. Okay, she's the kid. འདིར་ཟ་ཁང་ནི་འདི་ཌེ་ཀོ་རེ་ཤན་འདི་འདི་འདྲ་རེད་འདི། ཧའི་འདི་ཟ་རོ་ཆེ་ཞིག་ཐང་ཀ་རོ་ཕྱི་ལོ་ནི་རྩ་རོ་ནི་འདི། ད་དེ་རིང་ང་ཚོ་ཨ་ནི་ཨ་ཅེ་མིང་ལ་ཚེ་རིང་རེད། ཨ་དེ་ཤོ་ལ་ཡིན་ད་ར། ཨ་ནི་དེ་ཡོང་གི་མིན་ལ་ཟེར་ར། མ་དོ་ས་ཤོང་གི་མ་རེད་ལ་ཟེར་ར། ཊེ་བལ་གཅིག་ག་ལ་འདི་ཅུ་སའི་ལ་འོ་ནི་ཨིན་དི་ཤིན་དེ་གོ་ལ་ཟེར་ར། ཨ་ནི་མིང་ཚེ་རིང་སྒྲོལ་མ་རེད། ཨ་ནི་ང་ཚོ་ཚོ་ནི་ད་ཟླ་བ་ཨ་ཅེ་དྲུག་ར་ཅིག་ལོ་གསར་ཚེ་ལོ་གསར་ཟླ་བ་དེ་ཚོ་ལོ་གསར་ཕྱི་ཟླ་གཉིས་པ་ར་གསུམ་པ་བཞི་པ་ལྔ་པ་གསུམ། ཟླ་བ་གསུམ་འགྲོ་ད་ངོ་ཤེས་ནི་ཡ། ཨ་ཅེ་དེ་སྔོན་མ་ནས་དེ་དེ་ངའི་འདི་རེད་དོ། ཨ་ནི་མོ་ང་ལ་ད་གའི་འགྲོ་ཕྱིན་ཁྲིད་འདུག་ད་ཁ་ཁ་ས། ཨ་ནི་ཡ། ཨ་ནི་ཁ་ནི་ཁ་ལ་ད། ཨ་ནི་ད་རིང་ང་ཚོ་ཐའི་པེ་ལ་དེ་ཞིག་སྐོར་ར་རྒྱག་ཨ་ནི་ང་ཚོ་བི་ཌིའོ་ཆུང་ཆུང་ཅིག་བཟོས། ཨ་ནི་ངས་ཁྱེད་ཚོར་སྟོན་དགོས་བསམ་སོང་། ཨ་ནི་ཡ། Keep on watching ར་བྱ། Wow, masala papad. Masala ནི་གི་དངོས་གནས་ཁོ་རེད། འདི་ཤེས་ཏེ། པ་པར་ཆེ་ཨ་ནི་ཙོང་ཊོ་མ་ཊར་ག་ཇར་རེད། འདི་པི་ཙ་རུ་ཁོ་བ་བྱས་ཏེ། སའུ་ཐ་ལ་ཡོད་རེད་འདི་ཡིན་འགྲོ། ཡོད་རེད། ག་ལ། འདི་ས་ར་ཡ་འདི་ནི་ཕི་ལེ་ཝར་ག་ལ་བ། པ་ནི་པུ་རི་ཕི་ལེ་ཝར་འདི་རེད་ཡ། Thank you. Thank you. Wow. ས་ར་པ་ནི་པུ་རི་ཕི་ལེ་ཝར་པ་ནི་པུ་རི་ཕི་ལེ་ཝར་འདི་ད་ཅི། Super, super से ऊपर རེད། Say thanks to me to take you here. Yeah, 谢谢。 Too many onion, your baby is spicy. Wow, pani puri ལེགས་སོ། པ་ནི་པུ་རི་འདི་དེ་ཕྲའི་ཆི་ཀེན་ཟེར། སུབ་ཚ་བོ་རེད་ཅོག་ཚ་རུང་དེ་ལ་ཧང་སའུ་ཐ་ཞིག་ཡིན་གྱི་ར་ཡིན་འགྲོ། ཨ་དོ་ས། Sambar. Sambar. 哇，谢谢。ལེ་ཟ་ཅི། ཨ་ཅི། པ་ནི་པུ་རི་མང་ཞིག་ན་ཏོག་ཏོ་མང་། ཁྱེད་ཚོ་ཕེ་ལེ། ཁྱེད་ཚོ། ཀེ་སུབ་ཚ་བོ་རེད་འདུག་ད་ཅི། ག་དེ། དེ། སའུ་ཐ་ཅན་དེ་རེད། སུབ་ཚ་བོ་རེད། ཁ་རེ་ཁ་རོ་ཞིག་སུབ། ང་ད་སའུ་ཐ་ཨ་ནི་འདི་ཡ་འདི་ཡ་ཟེར། པ་ནི་པུ་རི་རོང་། ནི་སུབ་ཚ་བོ་ཡོད་མ་རེད་ད། ནོར་ཐ་ཁ་ཅིག་ཡོད་མ་རེད། ཨིན་ཆེ་ཨིན་ཆེ། ད་ཤིན་ཛུ་མར་དེ་ནི་འདི་ནི་མ་ར་ལུ་འདི། མ་ས་ལ་ལུ་རེད། ད་ལེ། འདི་འདི་ར་ཨར་སོ་སོ། འདི་ར་འདི་ལུ་བར་ཏེ། ད་དེ་ང་ཚོ་ཨིད་ལི་ལྔ་རེད། ཨ་ནི་པ་ནི་པུ་རི་ལྔ་རེད། ཨ་ནི་དོ་ས་ལྔ་རེད། ཨིད་ལི་ག་ཅིག་སུབ་མ་རེད། ཨིད་ལི་མ་རེད། འདི་ག་རེ་པ་ནི་པུ་རི་སུབ་རེད། ད་ཚ་བོ་རེད་ཤི་གེ་ཅོག་ཚོ་ཞིག་འདུག་ཁྱེད་ཚ་བོ་ཞིག་འདུག་ངོ་མ་ཤིང་གི་རོ་ཞིག Who are you ལ་ཉན་འདུག་དེ་ཚོ་འདི་འདྲ་བྱས། ཨོ་སི་ཤི་དེ་འདི་ཨོ་སི་ཤི་དེ་འདི་དོ་ཧ་མ་སི། ཨིད་ལི་ཨོ་སི་ནི་འཇུག་འདུག་ད་ཡ། Mukbang start ལ་བྱེད། མ་སྟ་དུ་ཟེར་རེད་ད། ཡམ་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 རོ་ད། འདི་བྱས། ཉི་མ་འདི། ཡང་ངེ་རོ་ཞིག་དེ་རིང་ཇག་པོ་ཞིམ་ཤོས་ཤིག་ཇག་པོ་ཞིམ། མའོ་དང་ཞིམ་ཤོས་འདོད་ཅིག་མའོ་དང་ཞིམ་མའོ་དང་ཞིམ་འདུག་ཁྱེད་གང་ལ་ཞུགས། ང་མོ་ཏིང་ཚང་ཞིམ་ལས་བྱོས། ཇག་པོ་དེ་ཅ་ཀོ་ཀོ་ནཊ་ལ། ང་ཇག་པོ་དེ་ཞིམ་ཤོས་ཤིག་ཁ་ན། སའུ་ཐ་ཅན་དེ་ཡོད་མ་རེད། འདི་སམ་བར་རེད། ཁ་ཏོག་རུ་ཆེ། ད་ལྟ་ང་ཚོས་ཀྱི་མོ་རོ་ཞིམ་པོ་རེད། བོད་ཀྱི་རོ་མོ་ཅན་ས་ར་ཞིམ་པོ་རོ་ཞིག་ཏོ། Too yummy. ང་དེ་ཞོ་ར་ཟང་ཞམ་པ་ཚ་ནས་ཁྱོར་དུ་ཞིམ། དེ་འདི་ཚོ་ས་རུ་སྒོར་མོ་200ས་སུ་མར་དང་། ཨིད་ལི་སྒོར་མོ་100ལ་ས་ས་སྟོ། ཞེས་པ་ཉི་མ་ངས་མ་ཡོད་ཀྱི་ཏོ་སྤྲོད་པ་ཡ། ཨིད་ལི་རྐང་གསུམ་ཚོ་ལ་ཆུ་ཆུ་གི་འདི་རུ་ཤ། བསམ་པ་རུ་ཞིམ་པོ་ཅན་དུ་སྒོར་མོ་རྒྱ་མོ་200ས། རྒྱ་སྒོར་མོ་500ས་ལོན་ཏེ། ཨ་མ། ཨིད་ལི་རྐང་གསུམ་ལ་རྒྱ་སྒོར་མོ་500ལ་ཁོ་རེ། ཨིད་ལི་བང་བྱ་དེ། ངོ་ནོ་རེ་ཆུང་། འགྲོ་འགྲོ་སུས་རྒྱ་ལས་ཀྱི་འགྲོ་སུས། དོགས་པ་ཆེ། འདྲ་ཏེས་ཏི་ཞིམ་པོ་དང་རྒྱ་གར་འགྲོ་དང་རྒྱ་གར་ཧོ་ཊེལ་གྱི་ཟ་ཁང་ནས་མེད། འོ་ད། མའི་སོར་ཁ་ཅིག་དོ་ས་ཐུག་མི་འདུག་ཡ། དང་པོ་ཞིག་ང་རྒྱ་སེ་ཡ་ཨུ་ཚུགས་རྒྱ་སེ། རྒྱ་སོ། ན། ཏེ་ཏེ། འདི་ག་ཡ། པ་ནི་པུ་རི། པ་ནི་པུ་རི་འདི་ཏི། རྒྱ་སོ། རྒྱ་སོ། Seriously? ཨོ་ནེ། ཁྱོད་ཚོ་དང་མོ་ལ་མོ་ལ་དོ་ས་ཕྱེད་ཀ་ཡི་ས་འདུག་ང་ལ་ཚུར་དོགས་པ་དེ་ང་ཕྱེད་ཀ་ས་ས་ཡི། ཡ་ང་ཡོད་ས་ང་ཨིད་ལི་གཅིག་དང་ཕྱེད་ཀ་ས་ནས། ཁྱོད་ཨིད་ལི་གཅིག་པ་ས་མེད། གཅིག་གཅིག་འདེབས་དང་ང་ཚོ། Fried chicken. མེད་ཨ་མ། འདི་I don't know ལེ། What are you like? ཆ་ཤི་ཆ་ཤི། ད་ཁ་རོ་འདུག་ར། ཁ་རོ་འདི་འདུག་ཡ་ཁ་རོ། སོང་འགྲོ་མ་ ཁ་རི་པའོ་རོ་འདུག་ཅོ། ཁོ་ཤི་ཁོ་ཤི་ར་ཚུ་མ་ཁ་རོ། མ་ས་ལ་འོ་རེད་མ་ས་ལ། ཤེབ་ཡ་ཤེབ་ཡ་བི་ཌིའོ་གཅིག་པུ་ལྟ་ནས་བཟོས་རྒྱུ་འགྲོ། ཤེབ་ས་མ་ཉུང་འགྲོ་འདི་ཡ། མ་རེད། སོང་ཊོ་མ་ཊོ་བླུགས་ར། ག་ཇར་དུ་བླུགས། ལ་སྟེ་ཀ་རི་པའོ་ཌར་མ་ས་ལ་བྱས་ནས། ཧལ་དི། ཊར་མ་རིག་ཟེར་ན། ཁོ་ཚོ་ཀ་ལར་དུ་རེད་ཆུ་ཊར་མ་རིག་ཀ་ལར་ར། ནི་སྐྱུར་དང་ཡང་སོ་སི་དང་སོ་སི་དང་གང་ཟག་ཅིག་ཤེབ་ལབ་ཟེར། འདི་རུ་མ་བྱེད་མ་བྱེད་ནས་འདི་ལྟར་ཐུག་ལེ་རུ་ད་ཡ་ཕུ་འདི་ལ་ཤི། ཅོ་མི་འདུག་ཁོ་ཚོ་ཁོ་ཚོ་མ། ད་འདི་ལྟ་ཧ་གོ་ཡོད་ད་བས་འོ་མོ་ཅིག་ལྟ་དོ་ཡོད་རུ་ད་མང་པོ་ཅིག་ཡ་ཅིག་ཡ་མ་ཡ་མ་ཁ་ལོ་ད་ཕོ་ཊོ་ཅིག་མང་པོ་ཅིག་དང་། འདི་ཡ་ཡེ་ད་ཅིག་དང་། ཡེ་ཅི་ཡ་སི། तुम्हें BTS चाहिए दादा? रे आज। हाँ, BTS चाहिए, BTS। आटा लेकर आओ, आटा लेकर आओ बस। आटा सुन ले। वो ये चॉकलेट से। और वो ना तो दो या। वो तो चिटाम से और शिंस से जो। ང་ད་ཨ་ཅེ་ག་ཞིག་བི་ཌིའོ་ལྟ་རྒྱུ་དང་ང་ལྟ་རྒྱུ་ནོར་བ་རེད་ཤག་ལྟ་མྱོང་། ད་ཡང་བསམ་པ་དེ་མང་དྲགས་རེད་ཤག་ད་རེས་ཏེས་ཊི། གྲོགས་རྒྱག་ལ་ལས་མ་འདྲ་འདྲ་མི་འདྲ། གཅིག་པུ་ར་རྡུང་ཚར་ཚར་ར་ཉོ་དེ་རྡུང་ར་མི་ཉོ་འགྲོ་དེ་འདུག་ཡོ། ས་ཡ་ཆེན་པོ་འདུག་དོ། ཕྱི་ཁ་ནས་ང་རང་འདི་སར་དོ། ཚིག་ང་ཏག་ཏག་ཡོད་ཟེར་ཨ་ནི་རྒྱ་མི། ང་ཚོ་ཞིའུ་ཟ་གི་རེད་བསམ་སོང་། ཨ་མ་ང་སེམས་ཅན་རོགས་ཟེར་ཟེར་སྐད། ཇི་མ་ཞིག་ང་ཞོའི་ཁ་ཟ་མེད་ང་། ཨ་ནི་ཞོའི་ཁ་ཟ་མ། ང་ཟ་སྒོ་ང་གཉིས་ཟ། སྒོ་ང་གཉིས་ཟ་རེད། ཡ་སུའི་པོ་ཊེ་ཊོ་སུའི་པོ་ཊེ་ཊོ་ཅིག་ཟ་ཨོ་རེན་ཇུ་སི་ཅིག་བཏུང་། ཨོ། ཟ་གོ་ཡོད་ཟ། ཟ། ཟ་བཏུང་ཡང་། ངོས་འདུག་ཡ། འདི་གཅིག་པུ་པའི་ར་ཁྱི་མོ་རོ་ཅོག་སོ། འདི་ནི་འདི་ཤིང་ཤིང་ནང་། ནམ་པོ་དེ་ར་ཡང་འདི་མོ་ར་ཤི་ཅི་ལ་ཡ། 我可以换吗？大姐，我可以换绿色的吗？ 可以的，可以的。 谁说？ 可以啊，他会给你的，会给你绿色。还不能吃太多，他都不给你。ད་ཅི་དེ་ནི་རྒྱ་བུ་མོ་དེ་ད་ཞེས་རྡོག་རྩ་ཆ་ལ་དེ་ཁ་རེ་ཁ་རེ་རོ་ས་ཞུ་ཅི་ཀིན་ཀ་རི་རེ་རྡོག་རྩ་ཆ་ལ་པན་ས་ཅི། ད་ཆུ་ཆུ་དེ་ཤི་ནང་ལག་པ་ཡོད་ག་ལ་རེད། ད་མ་ལ་མ་ནི་ཀྱི་ལབ་ཧ་ཐི་ནང་ལག་པ། ད་ད་ཞེས་པུ་ར་ས་ད་རྒྱུ་འདྲ་མི་འདྲ་རྒྱུ་ཞིག་ཆོ་རེད། པོ་ཞིག་ན་པ་ནི་པུ་རི་འདི་སྐམ་པོ་འདི་གོར་ས། སུ་གི་གདོང་ལ་ར་ཉོ་ཉོ། སོ་ཇོ་མོ་མ་ཙབ་ཙབ་པ་གོ། ཁ་ཆུ། སུབ་གདོང་པ་ལྟར་ར། གདོང་པ་ལྟར་ར་སུབ། སུབ་མི་འདི་འགྲོ་འདི་འདི་ར་པ་ནི་པུ་རི་སབ་ཇི་འགྲོ་འདི་འདི་འདི་ར། ཨ་མ་ཞིག་འདི་ཡག་པོ་འདི་ལས་མི་ཡོང་། འདི་བར་ལྟར་ར་ཤུ་རོ་རེ་ཞིག་ར་ཡ་ནི། ཆུ་ཆེ་ད་ཆུ་འདི་སྐྱུ་མོ་རུ་འཇུ་མོ་རུ་ད་ཡ། ཨོ་སི་ཊེ་ལི་ཡ། ད་དུ་རླངས་པ་ཐིག་མི་ད་ཁྱེད་ད་རླངས་པ་ཐིག་མི། པ་ནི་པུ་རི་བར་ད་ཡ། ཡུག་སི་འདི་ག་སོག་གི་རུ་ཡ། ཨུ་ནི་ཨ་ཅེ་ཡ་སུ་ལག་པ་འཁྲུ་བ་འགྲོ་ས་ཨ་ནི་ངས་ཧང་མ་ཤེས་ད་South Indian པ་ནི་པུ་རི་ཨིན་ཌི་ཡ་ཞུ་ཇི་ར་སམ་དང་South Indian པ་ནི་པུ་རི་ཟ་རྒྱུ་དྲན་པ་སོས་མི་འདུག་ཡ། ད་ངས་ས་ད་ཏིས་ཏོ་ཌི་ཕ་རེན་སི་ཡོད་ཀྱི་རེད་བསམ་South Indian South Indian རླངས་པ་ཐོན་གྱི་རོ། བཟོ་པའི་ཁྱི་རེད་ཟེར་ཡ། ཧོ་ཨོ་ཀེ་བསམ་པའི་ཅག་མོ་ཚུར་ལས་ཟེར་ལས་ག་རེ་ཟེར། ཁོང་ཚོ་རྡོག་རྡོག་ཀྱང་མང་པོ་དཔེ་དེ་དེ་ཡ་ཟ་ཁང་མང་པོ་ལ་རྡོག་མང་པོ་ཡོད་ཁང་ག་ཚོད་ཆུང་སུ་ཞིག་མ་རེད། ངས་འདི་དཔེ་མང་པོ་དེ་དེ། ཡང་ཁོ་ཚོ་ང་ཚོ་ང་ནམ་རྒྱུན་དེ་རོགས་ནང་བལྟས་ན་མི་འདྲ། ཡང་མེམ་བར་ཤིབ་དུས་ཡིན་ཟེར། འདི་ཡ། དེ་ནམ་རྒྱུན་མང་པོ་བལྟས་མ་རེད། དངོས་གནས་པ་ནི་པུ་རི་མར་ད་འདི་ཧ་གོ། འདི་ཚོས་པི་རི་སརབ་ཅིག་གི་པ་པར་ཡང་ང་ཚོ་ནམ་རྒྱུན་ཧ་གོ་པ་པར། ཧོ་ཧོ་བ་ཧ་གོ་མེད། སྣུམ་ན་ཕ་རེ་ཤི་འདི་ནི་ཆུན་པོ་ཆ་ངེས་ཅིག་ཡ། ཆུན་པོ་ཆ་ངེས་ཅིག་ཡ། ཧ་མེད། དངོས་གནས་ཕ་རེ་ཤི་ཐང་དོ་ནི། འདི་མ་རེད། འདི་དངོས་གནས་མ་རེད། I know there's three type of pani puri. ཟ་འོ་ཟ་འོ་ལ་ཡོད་དུས་དེ་ང་ཁྲམ་པ་ཅིག་རྒྱ་གར་ལོ་མང་པོ་འགྲོ་མེད་ལ། ཨ་ནི་ལ་རྒྱ་ཆེན་ཅེ་ལ་པ་ནི་པུ་རི་འདི་ཏིང་ཡང་མ་རེད་ད། ཡ་པ་ནི་པུ་རི་ཡང་ག་རེ་ཆེན་པོ་ལ་ཉི་མ་ཉི་མ། ཨ་སོ་རི་ང་དེ་ཡི་ཐང་དེ་ཁོ་རང་གི་ཕྱི་ལོགས་དུ་ཨ་འདི་དུ་ཨ་སྤུ་གུ་ཆུང་ཆུང་རོགས་ཚོ་ཡི་རྫ་མ་རོགས་མང་དེ་རྐང་རེ་ཡོད་དེ་ཏིང་དང་ཆུ་ནང་ཁར་དེ་ཆེ་ལ་འགྲོ་གི་ནང་མ་བལྟས་བྱས་རྫ་མ་ནང་ལ་པ་ནི་པུ་རི་བཙོང་ངེས། ཆུ་ཟིན་པོ་ལ་རྫ་མ་ནང་ལ་བྱས། ཨ་ནི་པ་རི་པུ་རི་ཁོང་ཚོ་ལག་པ་བླུགས་ཨ་ནི་རྫ་མ་ནང་ཟིན་ཏིང་དང་། དེ་ན་རྫ་མ་ཡོད་མ་རེད། ཨ་འོ་དེ་ཡོད་སི་པའི་སི་འདུག་ཁྱོད་རང་། ང་རྐང་གཅིག་རང་གཅིག་ཟ་ཡིན་པ་གཅིག་བལྟས་དང་ལེན་པ་པེ་ཤ་དེ་པེ་ཤ་དེ་སྒོར་མོ་ག་ཚོད་འདུག་རང་ཅག་བཙལ་ལེན་པ་ཡ་པི་ལེ་གཅིག་ལ་ག་ཚོད་དང་རྐང་གཅིག་བཙོང་མ་རག་ཡ་པི་ལེ་དེ་བཙོང་གི་ར། རང་ཅག་བལྟས་ལེན་པ་རྐང་གཅིག་ཟ་རྐང་གཉིས་ཟ་ཡིན་པ་ཡ། ཨ་ཁྲོ་ཤེས་ཁྲོ་ཤེས། ཁྲོ་ཤེས། ཞིམ་པོ་རང་། པ་ནི་པུ་རི་ང་ལ་སོ་སི་གཉིས་ཡོད་ཡ། གཅིག་གཅིག་ག་རེ། སྐྱུར་མོ་དང་གཅིག་མངར་མོ་ཡ། མངར་མོ་སྐྱུར་མོ་གཉིས་ཀ་བླུགས་ངེས་སུ་ཡོད། ཁ་ཤས་སྐྱུར་མོ་གཅིག་པུ་བླུགས་ཀྱི་ཡ། སྐྱུར་མོ་གཅིག་པུ་བླུགས་ཀྱི། པ་ནི་པུ་རི་སོ་སི་གཉིས་ཡོད། གཅིག་ཆུ་རོ་བྱས་གཅིག་ཏིས་ཊོ་མེ་ཊོ་སོ་སི་འདྲ་དེ་དམ་ད་ཚ་ཡ། དམར་པོ་གཅིག་སྔོན་པོ་ལྗང་གུ་འདྲ་ཡ། ཨ་མོ། ཊོ་མེ་ཊོ་སོ་སི། ད་རེད་ལ། ང་ལ་ཧ་མ་སྐྱེན་དེ་རོ་ང་ཧ་མེད། ང་ནི་སྐྱུར་མོ་དེ་ཆུ་སྐྱུར་མོ་དེ་ཧ་མེད། ཆུ་གཉིས་ཡོད་རེད། པུབ་པུབ་རེད། ཧ་མ་སྟ་ཡ་སའུ་ད་ཡ་ཆུ་གཅིག་མ་ཤེས་ཀྱི་མ་རེད། ཆུ་གཅིག་ལ་ད་ཧི་འགྲོ་ལ་ཟ་བ་ཆུ་རེད། ཨ་ད་ཧི་བ་ལ། མ་ས་ལ་མ་ས་ལ་བུ་ལ་ཆ་རེད། ད་རྒྱ་གར་འགྲོ་དགོས་ནི། རྒྱ་གར་མ་ས་པུ་རི་མ་ས་པུ་རི་ཁོང་སྨན་ཞིམ་པོ་ཡོད་ཡ། ད་ཧི་འགྲོ་ད་ཟ་ཡིན་ཡ་ཞིམ་པོ་ཅན་འདི། ད་ཧི་པུ་རི། ད་ཧི་པུ་རི་འདི་ཡོད་ཞིམ་གུ་ཇ་རཱཏ་ཡོད་ཞིམ་པོ་རེད། ཝ་ཨ་མ་ཡོད་ཞིམ་པོ་རེད། མོ་30་ར་པེ་གཅིག་ལ་རྐང་ག་ཚོད་རེད། དྲུག་དྲུག་ཡིན་ན་གཅིག་གི་ད་ཨ་མ་གཅིག་སྐོར་མི་ལ་ཁ་ན་ཁྲོག་ཁྲོག་ར་ཡ་ད་ཧི་པུ་རི་བུམ་ལེ། ད་ཧི་རུ་ད་པ་ནི་པུ་རི་འདི་རེད། ད་ཧི་པུ་རི། ཁ་ཡོད་དུས་སེ། ཨ་མ་རྒྱ་བེད་སྐོར་རྒྱ་ནི་བེད་སྐོར་གྲོགས་ནས་དེ་རེད་ཚིག་ཏིག་ཏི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 ་ལེ། ང་དེ་ཚ་པོ་ཏོ། ད་ཨ་ཅི་ས་ཡ་ས་ས། ཨ་ཅི་ཆོས་ཅིག་པ་ནི་པུ་རི་དེ་ས་པ་ནི། ཆུ་དེ་འཁྱག་ས། པ་ནི་པུ་རི་ཏྲ་ཤ་ན་པུ་ལ་གོ་ལ། ཀྱེ་ང་ཅི་ཧ་གོ་སོ། ཨ། ཁ་དེ་ཧ་གོ་སོ། དེ་སུབ་དེ་ཁ་ཆེ་གི་ཧ་གོ་ཨ། ད་ལྟ་དེ་པ་པར་མ་ས་ལ་པ་པར་སྟན་པ། འོན་ཏེ་གང་ལ་དེ་སབ་ཇི་ཅིག་མི་འདུག་འོ་ཏུ་ཚ་ཅེ་ཤ་ར་འོན་ཏེ་ཏུ་ལུ་ཨ་ནི་ན་ཆུ་ལུ་ཨ་ནི་ན་ནི་འབུ་རོ་སི་ཙི་ཟེར་ཀི་མོ་རོ་ཏི་སོ་ད། ཨེ་དེ་ཅ་ཅ་དེ་ཅ་མོ་ཤིང་ཤོ་ཤོ། གཞན་པ་དེ། མ་ཡེ་དེ་ལ། ས་དེ་ཐོར་དེ་ལ་ས་ཐོ་ས་ར། ང་མེད། ཨ་ལ་ནི་ཤོ་མེད། ངས་བྱས་ནས། ཨེ་ས་དེ་ཐོ་ར་དེ་ན་ལ་ཡ་འགོ་ཚུགས་མེད་ལ། ས་སྐད་ཆ་ཡིན་སྐད་རྒྱབ་པ། ཁོ་སྐད་ཆ་འགོ་ཚུགས་ལ་ས། དང་པོ་དང་པོ་ས་སྐད་ཆ་ལབ་ནས། སོ་སི་ཡོད་མེད། ཅ་ནི་པིས་དེ་ད་ལ་ཁ་ལ། ཅ་ནི་ཡ། ཨ་ལ་ཨ་ལ་ཨ་ལ་ཅ་ནི་ཨིད་ན་འདི་ལ། ཅ་ནི་ཀུ་རེ། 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 ཨ་ན་ཅ་ནི་ཀུ་རེ། ཨ་ན་ཅ་ནི་ཀུ་རེ་ལོ་རེ། ཅ་ནི། ཅ་ནི་པུ་རི། ཁ་ལེ། ཅ་ནི་ཀུ་རེ། པུ་ལི། ཅ་ནི་ཀུ་རེ། ཅ་ནི་ཀུ་རེ། ཀི་ཀུ་རེ་ལ་ལོ་ལོ་དེ་ནི་ཁ་ལོ་ར་བ། མུ་ཝེ། ཀི་ཧོ་མུ་ད། ཀུ་རེ། ཨེ་ཀུ་རེ་ཀི་ཐེ་ཇ་རི་ཡོ་ལེ། ཀུ་རེ་རོ་ནི་པན་ཇ་བི་གི། པན་ཇ་བི་རོ་པན་ཇ་བི། ཀུ་རེ། ཅ་ན་ཀི་ཏེ་ཏུམ་པ་ཅ་ན་ཀི་ཏེ་ལ་ཇ། ཤིན་ཏུ་ཏུམ་པ་ཅ་ན་ཀི་ཏེ། I know, I know, like. ཅ་ན་ཀི་ཏེ་ཧོ། མ་ད་དམ་ཀེ་ཏེ་བ། ཁྱོད་ཚོ་མང་ཆེ་ཡ། ཐ་ཡ་ན་ཡོད་དོ་མ་རེད་ཡ། ཡོད་ངེས་འགྲོ་ཡིན་ན་ད་རྒྱ་ཨིན་ཌི་ཡན་ཁ་ལ་ཁྲིད་ངེས་ན་དེ་ཡོང་གི་དེ། South Indian and especially South Indian, North Indian ཁྲིད་ངེས་ན་མ་ཡོང་ལོ་ཡ། མ་ད་ཡིན་མ། པ་ནི་པུ་རི་ཡིན་འགྲོ་འདི། South Indian ངོ་ཉོ་གོ་ཡ། དོ་ལ་རང་པ་ནི་པུ་རི་ཞིམ་པོ་རང་འདུག་ཨ་མ་ད་ར་ཡི་མ་ར་ཡ་སོ་སོ་ལུང་པ་མ་ར་ཡིན་ཀྱ། སོ་རི། ཁག་པོ་ཡིན་ཀྱ། 잘 먹었습니다. ཞིམ་ཆུ་ཟ། 谢谢 ཨ་ཞི། Perfect. ད་གྲོགས་དང་འགྲོ་ཞིག་ད། གྲོགས་དང་ཤོ་པིང་བྱ་འགྲོ་ཞིག Eye shopping, eye shopping. To be more specific. Eye shopping བྱེད་དུ་གར་ཕྱིར་བལྟས་ད། Eye shopping བྱེད་བྱེད་བོང་དུ་མ་བལྟས། ག་ནི་ཡིད་དབང་འཕྲོག་འགྲོ་རེད་ན་ཡང་ཡང་ཅེབ་ཊར་ལོག་ར་ཡ་ཅེབ་ཊར་ལོག་ར་ག་ནི་ཡིད་དབང་འཕྲོག་འགྲོ་རེད་ན། ག་ནི་ཡིད་དབང་འཕྲོག་ར་ལ། ད་ག་ཧ་མེ། ག་ནི་ཡིད་དབང་འཕྲོག་ར། ག་དང་མ་ག་ཡིད་དབང་འཕྲོག་རེད། ཨ་ལེ་ཨ་ག་དང་མ་ག་ནི་ཨ་ལེ་ཨ་ལེ་ཨ་ལེ། ཤི་སར་ད། You know, like, སེམས་པ་ཡོད་ཤོར་བྱས། མ་གྱོད་རང་མ་གྱོད་རང་ནི་ཐུག་དོ་ཞིག་ལ་ཇོ་ཨ་ནི། ཡུལ་ག་ན་ཨ་ནི་བད་ཁོ་རང་ཁ་རང་འདི་ངོ་ནོ་གོ་ནོ་གོ་འདུག་ཟེར་ན་ནི་མི་ར། ག་ནི། ཨ་ཅི་འདི་ས་ད། ད་མེད་ཁྲོ་བོའི་ཅག་ཤོ་རེད། ཨ་ཅི་ས་མ་ས་ཡི་ཤོ། ས་ག་འདི་ཅི་འདི་ལས་མང་ལ་ཁྱོད་སུམ་གྱི་ཁྱོད་ལས་མང་དང་ང་ས་འདི་པ་ནི་གོ་རེད། འདི་ལས་མང་ཁྱོད་ས་ཡིན། ཁྱོད་ལས་མང་དང་ང་ས་འདི། འདི་ན་ཨ་ལུ་འདི། པ་པར་ཞུ་སོ་ཞིག་གི། པ་པར་ཡང་ཚོ་གྲོགས་ཏོག་ཏོ་རང་ནི་ཟེར། པ་པར་ཐམས་ཅད་ལས་ས་ཡ་སྡུག་ཅག་ཞིག་སྟེར་རེ་བ་ནི་གི། ཧབ་ཏོ་གོར་ས་ལ། ཨ་ལུ་དེ། ཨ་ལུ་ན་ཅ་ན་དེ་སུ་ལ་ཞིམ་པོ་ཡ་ཧ་གོ། འདི་ཡོད་ཅི་མ་ས་ལ་འགྲོ་ས་ན་ཨ་ལུ་ན་ཅ་ན་རྐང་ཁ་ཤས་ཅ་ན་སྦོམ་པོ་ཞིག་ཡ་འོ་དེ་རྐང་ཁ་ཤས། ཨ་ལ་གཅིག་ཏུ་གཅིག་ཏུ་སོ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 ་བིན་སི། གིན་བིན་སི། ཨ་ལེ། འོ་དེ་ཞིམ་པོ་བར་དང་དེ། ཞིམ་པོ་ལེ། ཨུ་པར་ནི་འདི་ང་དང་། ཨུ་པར་ལ། ཨུ་པར་ཡི་ཟ་རྒྱུ་འདུག་ཡ། པ་ཀི་སི་ཐན་ནི་ད་ཁོང་ཚོ་ཡོད་ད་ནང་དུ་ཡོད་སོ་སོ་ནང་དུ་ཡོད་ད། ད་ཁོ་ཞིམ་པོ་མི་མཚམས་མཚམས་སོ་ཧ་ཅི་དང་པོ་གཅིག་ལྟ་ཡ་མ་འདུག་ཡ། ང་ཡི་ངས་ག་རེ་ང་བིབ་ག་རེ་ཁྱེད་ང་ཡི་བིབ་ཀ་རི་འདུག་བྱས། ག་ལེ་ཞིམ་པོ་འདུག་ནི་དེ། པ་ཀི་སི་ཐན། དེ་ད་པ་ཀི་སི་ཐན་ནི་ཞིག་ཏུ་ཧ་ལ། ཝའོ། སྒོར་མོ་160་ཡང་སྒོར་མོ་180་རེད་ཟེར་སོང་། དེ་བཞིན་ང་ཡིན་ནའི་ནང་ལོགས་ལ་རྒྱུ་དུ་ཅ་ན་འདུག་ར། ཅིག་གི་ཟེར་ཡ་ཅ་ན་བྱས། ཨ་ནི་བིབ་ཀ་རི་བྱས། བིབ་དེ་ཡང་ཁ་ཚོགས་རུ་འདུག་ཡོད་འདི་དུ་ངོ་པོ་འདུག་ཨོ་ལི་བྱས། མ་སི་ལ་ཡོད། ཇ་སི་ཊ་རང་ར་རེད། མ་སི་ལ་སེ་པོ་སེ་ཀྱང་འདི་ཧལ་དི་འདི་འདུག་ཡ། ངེད་ཀྱི་ཨོམ་སུ་གང་བོད་དུ་ཆུ་ཨོམ་སུ་ཁོ་ཨོམ་སུ་སེ་སེ་དེ་དེ། ཨ་འདི་ལ་མེ་ཡོ་ཨ་ད་དེ་ལག་པ་མི་སེ་ད་དེ་དེ་དེ། ཨ་ཅེ་གང་ངེས་ཤེས་འདུག་རྒྱ་གར་ནང་དུ་ག་ལ་ཟ་ར་འགྲོ་ཧ་ཤི་ས་ཧལ་དི་ཁོ་ཚོ་ཧལ་དི་ག་ཁོ་ཚོ་ཟ་ར་ད་དེ་ལག་པ་སེ་དེ་དེ། ཨེ་ཤེ་ན། སེ་སེ་དེ་ད་ཧལ་དི་རེད། ཧ་མ་ད་ཞིམ་པོ་བྱུང་ས་འགྲོ་བར་ད་མ་རེད། ང་ཚོ་སང་ཉིན་ནི་དེ་ངོ་ན་ཡང་ཞིམ་པ་ཟོས་ད་ཡང་བི་ཌིའོ་རིང་པོ་ཆགས་ན་ཡང་ངས་བི་ཌིའོ་ཆ་བཞག་སུ་ཡིན་ད་ར། ང་ཚོ་འདི་མ་ནས་ད་ཁ་ལག་ཟ་ས་ད་ཏེས་ཏེ་ཨམ་ཏོ། ཨོ་ཀྱ་ཆུ། ང་ཚོ་རྒྱ་དང་མ་རྒྱ་རྒྱ་མ་ཡ་ཕུར། ཨོ་ཀ་ཏོ་ཨི་ནེ་ཡོད་དེ་ཨ་ནི་འོར་ཆ་ཆུ། ཨ། ས་ས། ཨ་ཏི་ཏན། ཨ་ཏི་ཏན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 ། ཨ་ཏི། ང་ཚོ་གཉིས་པ་ཟིན་འདུག་ཞང་ཁོང་ཚོ་རྒྱ་བོད་པ་ཟ་ཁང་ཚོ་གཉིས་ཤ་ཁ་སྟོ་ཨ་ནི་ཁོང་ཚོ་ཁོ་རང་ཚོ་ཁ་ལག་ཟ་ཁང་ཕྱི་ལོགས་ལ་ཁ་ལག་ཟ་དེ་སྐད་བཤད་འདུག་ཕྱི་ལོགས། མི་སི་ལ་ཁོ་ཚོ་དེ་ཕྱི་ལོགས། པར་ཁྱིམ་མཚེས་འདྲ་བོ་དེ་འདུག་མ་རེད། ཁོ་ཚོ་ པ་རན་ཌ་ལ། ནོ་པ་རན་ཌ། ཀི་ཅན་ནས་མར་ཐོན་བྱས་དེ་ཀ་ས་མ་ཕྱི་ལོགས་ཚུ་དང་ཁོང་ཚོ་ཁ་ལག་ཟ་ཡོད་ཤག་ང་ཚོ་གོམ་པ་རྒྱབ་འགྲོ་ལ། ཨ་མ་ལགས་དེ་ལ། This workout ཆེ་ལ་ང་རྒྱག་ཏུ་ཤོག་དེ་རྒྱག་ཆོག་ན་ང་ཚོ་སྐྱུག་སྐྱུག་སར། འཇོག་སོན་མ་ད་ད་ཅི། ཁ་ཤས་རྒྱག་ཧ་ལ་ཟ་ངེས་ཡོད་དྲུག་དེ་ལ་ཟ་ས་ར་ནི་ཡོད་ཡོད་ཤི་ན་ཚོ། རྒྱག་གི་འདུག་དེ་མིན་ང་རང་ཡང་ཁོ་ཚོ་ཤེས་གི་འདུག་ཡ། དེ་མིན་ང་རང་ཟ་ན་ཡང་ཏག་ཏག་འོ་ཁོ་ག་ཚོད་ཟ་ན་གི་འོ་ཁོ་དེ་ཡང་ཏག་ཏག་རོ་རེད་འདུག་ཡ། གྲོགས་པོ་ཆགས་མི་འདུག་རྒྱ་གར་གྱི་མ་ས་སུ་ཡིན་ཟེར་གཅིག་ཟ་ས་ར་ནི་ཡོད་ཡོད་རྒྱག་ཨ་ནི་རྒྱག་ཅིག་བྱས་ལ་ནི་ཉི་མ་ཉི་མ་གོ་རེ་རྒྱག་ཨ་ཡོ། འདྲེས་དང་པོ་རྒྱག་སུ་ཆོག་རེད། གཅིག་གི་ཆ་གཅིག་ཟེར་ཡས། ལུག་གི་ཆ་སོགས་རེད་རེད། ང་ཚོ་ལ་དེ་ཚོ་ཁྱེར་གྱི་འདུག་ཆོག་རེད། ཁ་ཚ་ང་བར་ཌེ་སླེབས་དུས་ང་བར་ཌེ་སླེབས་བཏང་ར་ཡ། ང་ལ་ཀུ་ཀིས་ཁྱེར་འགྲོ་ཅིག་ཁྱེར་འགྲོ་ཅིག་མངར་མོ་ཞིག་བཟོས་ཤིག་ཨོ་རེན་ཇི་ཀ་ལར་གྱི་འདུག་ཡ་དེ་རུ་ཞིག་ང་ད་ཡ་ད་ཁོ་ཚོ་ཟ་མ་ཟ་མ་ཞིག་ཡིན་ནོ་ཞེ་ད་འདུག་ཟ་མ་ཟ་ཡ། ད་ང་ད་དེ་ཡོད་ད་ཡི་གྲོགས་དེ་ཡོད་རྒྱག་ད་ཡོད་བས་ཕངས་ཞིག་ཡོད་ད་ཨེ། ཏི་སའི་སྔ་མོ་ཆེན་པོ་ཞིག་ཡོད་ད་འདིར་ཞེས་ད་ཁོ་ཚོ་གི་ཏི་སོས་པ་གི་ཅན་སི་མ་རེད། སྔ་མོ་ཁྱེར་མ་རེད་ཡ། ཁ་ལག་དེ་ཧ་གོ་ཡ་གོ་ལ་ག་ཚོད་ཁུ་ཡོད་གོ་མ་ད་ར་ཡ། ལོས་པ་ཀྲུ་ཀྲུ་དང་དེ་དུས་ར་ག་ཆེ་ནི། ཁྱེར་མ་རེད་ཡ། ཁར་ད་འདི་ལ་སྔ་མོ་ཅིག་བཟོས་ཤིག་ད། ལ་ཏི་གས་ཅིག་ལ་ཏི་སེར་པོ་ཨོ་རེན་ཇི་ཞོ་ཡ། འོ་དེ་གས་ཅིག་གོ་གོ་ཤི་ཤི་ཤི་ཡ། འོ་དེ་གས་ཅིག་ཏུ་ཤི་ཏོ་ཡ། ཧ་གོ་སང་ཨི་མ་ཇིན། འོ་དེ་བཟོས་ཤིག་ཨ་ནི་ཕངས་སི་ད་ཡ། ཨ་ནི་ངས་ཁོ་ཚོ་པེག་ནས་ཁྱེར་ལ་པེག་ཁྱེར་ལ། ད་དེ་ཁ་ལག་ཟ་ད་གོ་ད་དེ་པར་འགྲོ་ར་ཡ། ཁྱེར་ལ་པར་ཏི་གོ་ད་དེ་ནས་ཁ་ལག་ཁྱེར། ཁ་ལག་ཁྱེར། ཁྱེར་མ་ད་ཡ་ཁ་ལག་ཁྱེར་ཁྱེར་ད། ཡོད་ཡོད། ཟིན་མ་སྐྱོ། ད་ཁ་ཆུ་བསམ་ཚེ་ཟ་ན་མ་འགྲིག་ད་གྲོང་རྒྱག་བསམ་ཚེ་ཤི་མ་ཆུ། དེ་ཕངས་ད་ཆོ་ད་དེ་ནི་ཁོ་རང་ནི། ཨ་ནི་འདི་ག་རེ་འདི་ག་རེ་བའུ་སར་དེ་ཚོ་འདི་བ་ར་འདི་ཚོར་ངའི་རོགས་པ་དེ་ལ་བུ་མོ་གཅིག་དེ་ཡ་ནག་པོ་བུ་མོ་གཅིག་མོ་དགའ་བ་དགའ་ས་དེ་ལ་འོ་དེ་ལ་དགའ་སོ་ཡ། ང་རེ་མི་ཉན་ས་ད་མོ་ལ་ང་རེ་མི་ཟ་གེ་ལས་ཅག་ཅག་ཆུ་བོ་བསམ་ཟེར། ཆུ་བོ་བསམ་ཟེར་ལ་ཤོ། པ་རི་ཁོ་དེ་ལ་བའུ་སར་དེ་མོ་དོ་ཡ་ད་ཡི་དོ་ག་རེ་ག་རེ། ཟ་ཁྱེད་ཅོག་མོ། ཟ་ལ་ད་ས་ཆེན་པོ་ཞིག་རེད། ཨ་ཡ་ད་འགྲོ་ཡོད་རྒྱག་སོ། དེ་ལ། རེད་པས་ཤ་ཕ་དེ་ཨ་རེད་པས། ཕ་དེ་ཨ་ནི་རྒྱག་རེད་རྒྱག་ཅིག་མི་ཤེས་ཤོ། ཤ་ད་སོ་སེ་ལ། ཨ་ན་ལ་སྐད་ཆ་བཤད་རེད། ཨ་ན་ལ་ཨ་ན་ལ་ཟ་ཁང་ཨ་ཅིག་ཡང་དེ་ཞིག་ཨེ་ཝར་ཊའིཛ་མེན་ཊི་བྱས་ཟེར། ཨེ་ཝར་ཊའིཛ་མེན་ཊི་ཨ་ན་ག་རེ། ཨ་ན་ཅིག་ནང་ནང་དུ་ཅིག་ཧར་ལས་ཅིག་ན་ཅིག་ཨ་ན་ལ་སྙིང་རྗེ་ད་ཨ་ཀ་སུ་མ་མང་པོ་ལོག་ར་སྙིང་རྗེ་ཁོ་ལ་ད་ང་ལྟ་ངེས་དོན་དུ་དེ་ཞིག་འདུག་ར་ད་རྒྱ་མི་གི་རྒྱ་མི་གི་རྒྱ་ད་ལ་ད་རྒྱ་མི་གི་ཆོག་མ། ཨ་ན་པར་ཤི་གི་འདུག་རྒྱ་མི་ས་པར་ཤི་གི་འདུག་རྒྱ་མི་གི་ཤི་གི་འདུག་ཡང་།